བུད་མེད་རྩོམ་རྩལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དར་ནག་ཚོགས་པ་གི་སྐྱེ་དམན་ཅིག་གིས་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ནས་ཞེ་པོ་སྐད་བཏང་གི་འདུག་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་དང་མི་དགོས་ལབ་ནས། དེ་ལ་ཚབ་བྱས་པ་དེ་ནི་ད་ལྟ་དངོས་གནས་ད་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་སྟོབས་འཕེལ་ལ་ཡ་ནི་དཔེ་མ་སྲིད་ཀྱི་མཚན་སྨད་ཞེ་པོ་ཞུ་གི་འདུག་སྐྱེ་དམན་འདི་གིས་ད། སྐྱེ་དམན་ངོ་ཚ་ཁྲེལ་རྒྱུ་མེད་མཁན་ཞེ་པོ་ཞིག་འདུག་རྡ་རམ་ས་ལ་སླེབས་ནས་ནི་གཅིན་པ་ཚ་པོ་ཤོད་གི་ཤོད་གི་ཤོད་གིན། སྐད་སྒྲ་ད་ལང་ད་ཆོད་རོ། དངོས་གནས་སོང་བེད། རུ་རྙིང་མའི་གི་མཁན་པོ། དངོས་གནས་དེ་ལ་ལག་འཁྱེར་འཁྱེར་བསྡད་མཁན་དེ་ནང་ནས། རྒྱ་ཆེའི་བོད་མི་ས་ཡ་དྲུག་གི་དངོས་གནས་སྤྱི་འཐུས་ཚོགས་གཙོ་ལ་ཡང་མ་ངན་ཁ་ཡོད་མཐོང་ཆུང་དང་དབྱེ་འབྱེད། སྐྱེ་དམན་དཔེ་མ་སྲིད་ཚབས་ཆེན་རོ། སྐྱེ་དམན་དེ་ལ་ཕ་མ་དང་སྤུན་མཆེད་མེད་ཡིན་ན། དེ་འདྲའི་སྐད་ཆ་བཤད་ཡིན་ངོ་ཚ་ཡ་འདྲ་བོ་ཅིག་གདོང་པ་ལ་ཁྲག་འདྲ་ཅིག་མེད་ཡིན་ན། མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡིན་ད། མཐའ་གཅིག་ཏུ་ངོ་རྒོལ་ཡོད། ཁྱེད་རང་དང་ཁྱེད་རང་འདྲ་བ་ལ་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་གྱི་འདུག་ཆོས་བརྒྱུད་སྤྱི་འཐུས་དེ་སྐྱབས་མགོན་རིན་པོ་ཆེ་གོང་ན་མ་བྱེད་བླ་ན་མ་བྱེད་ཁོང་གི་ཐུགས་དགོངས་པ་ཆེན་པོ་བཞེས་ནས་ཕྱག་བཏབ་བཞག་རྒྱུ་ཅིག་རེད་ད། ཁྱེད་ང་གཉིས་འགྲོ་བ་མི་དགོས་ལབ་ནས་འགྲིག་ཡ་ཡོད་མ་རེད། འོ་ད་དང་པོ་དེ་ལ་འོ་དེ་ཅིག་ཞུ་འདོད་བྱུང་སོང་། འོ་ད་དེ་ག་ནང་བཞིན་གྱི། ད་ལྟ་ག་རེ་གོ་མདོ་སྟོད་སྤྱི་འཐུས་དེ་གའི་དེ་ལས་ཡ་དཔེ་མ་སྲིད་ཀྱི་འགྲིག་མི་འདུག་བྱས་མི་འདུག་མང་པོ་ཞིག་བཤད་བསྡད་མཁན་དེ་འདྲས་འདུག་འོ་དེ་གའི་དེ་ལས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡིན་ད། དངོས་གནས་ཀྱི་འགྲིག་གི་མེད་ན་ཡིན་གྱི་རེད་མ་གཏོགས། དེ་མ་གཏོགས་ལྷག་བསམ་རྣམ་དག་གིས་དྲི་བ་བཏང་གི་རེད་བ་མི། དྲི་བ་བཏང་མ་ཆོག་ཅིག་ག་རེ་ཡིན་ན། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གི་ཕྱོགས་ཡིན་གྱི་སྐབས་ཡིན་ནི་གི་སྐབས་14་དེ་15་འདི་ལ་དྲི་བ་བཏང་དགོས་རེད་བ། སུ་གང་ངོ་རྒོལ་རྒྱག་གི་མེད་བ། དྲི་བ་བཏང་ཉེན་ཆེ་ལ་ནི། ད་ལྟ་ག་རེ་ན་དེ་འདྲའི་དྲི་བ་བཏང་ཆོག་མེད་ལ་དེ་འདྲའི། མཐའ་གཅིག་ཏུ་ངོ་རྒོལ་ཡོད་ད། ད་ད་ལྟ་དེ་གཅིག་དེ་ག་ཟེར་དགོས། ད་གཅིག་གི་ས་ཆ་གི་ཐོག་ལ་བོད་ཀྱི་ས་ཕྱོགས་ཀྱི་ཐོག་ལ་ཡང་གནས་ཚུལ་མང་པོ་ཅིག་སྐད་ཆ་མང་པོ་ཅིག་ངས་འགྲེལ་བཤད་རྒྱག་མི་དགོས་བྱས་དུས་ཚོད་བསྐྱང་མི་དགོས་བྱས་མང་པོ་ཞིག་འགྲོ་བསྡད་ཀྱི་འདུག་སློབ་དཔོན་བཀའ་དྲིན་ཅན་གྱི་ལུང་བསྟན་ནང་ན་བཀའ་ཐང་སྡེ་ལྔ་ནང་ན་གསུངས་ཡོད་རེད། འགྲོ་མགོན་འཕགས་པ་ཀུན་དགའ་རྒྱལ་མཚན་ཅན། ང་ཡི་ལྷ་ཁང་རྣམས་ཀྱི་ཞིག་གསོ་བྱས། གསང་སྔགས་བསྟན་པ་དང་པོ་འདི་ནས་བྱུང་། ཨ་ཏི་ཤ་ཡི་སྤྲུལ་པ་བློ་བཟང་གྲགས། སྐྱེས་བུ་འདིར་བྱོན་བོད་ལ་བདེ་སྐྱིད་འཆར། དེ་དུས་དཀར་ཕྱོགས་ནང་ནས་དཔོན་པོ་ཐོབ། ཉམས་མེད་ཉི་མའི་གདོང་ལ་རྫོང་ཅིག་ཆགས། ལྷ་བཟང་དམར་པོ་རི་ལ་ལྷ་ཁང་བྱུང་ཟེར་གསུངས་ཡོད་རེད། ལྷ་བཟང་དམར་པོ་རི་ལ་ལྷ་ཁང་བྱུང་གསུངས་ཡོད་རེད་མ་གཏོགས། བོད་ལ་བོད་དམར་པོ་ལ་ལྷ་ཁང་བྱུང་གསུངས་ཡོད་མ་རེད་ད། སློབ་དཔོན་བཀའ་དྲིན་ཅན་གྱིས། འོ། ད་ལྟ་བདམས་ཐོན་གྱི་སྲིད་སྐྱོང་གིས་གསུངས་འདུག་ད་བོད་ཁོ་ར་ལྷ་སར་འགྲོ་ཟེར་ན་བོད་ལ་འགྲོ་ལབ་དགོས་རེད། ད་དེ་ངེད་ཀྱི་འགྲེལ་བཤད་མང་པོ་རྒྱག་མི་དགོས་ཟེར། ད་དེ་མི་མང་ཚང་མ་གི་དེ་དྲ་རྒྱ་ནང་ལ་མཁྱེན་བསྡད་ཡོད་རེད། དངོས་གནས་ཁོ་རང་། སློབ་དཔོན་བཀའ་དྲིན་ཅན་གྱིས་ཁོང་གིས་ད་ག་རང་གསུངས་ཡོད་རེད་བ། ལྷ་བཟང་དམར་པོ་རི་ལ་ལྷ་ཁང་བྱུང་། ཨ་ཏི་ཤ་ཡི་སྤྲུལ་པ་བློ་བཟང་གྲགས། སྐྱེས་བུ་འདིར་བྱོན་བོད་ལ་བདེ་སྐྱིད་འཆར། དེ་དུས་དཀར་ཕྱོགས་ནང་ནས་དཔོན་པོ་ཐོབ། ཉམས་མེད་ཉི་མའི་གདོང་ལ་རྫོང་ཅིག་ཆགས། ལྷ་བཟང་དམར་པོ་རི་ལ་ལྷ་ཁང་བྱུང་། ལྷ་ས་གསུངས་རེད་མ་གཏོགས་ཅིག་བོད་གསུངས་ཡོད་མ་རེད་ད། འོ་ད་དགོས་ཅི། ལོ་15་དེ་གའི་དེ་ལ་ཡང་དངོས་གནས་ཁོ་རང་སློབ་གསོ་ལམ་སྟོན་ག་རེ་ཡིན་ན་རྒྱལ་རབས་དང་ག་རེ་ཡིན་ན་ཡུལ་ལུགས་སྲོལ་རྒྱུན་གྱི་ཐོག་འགྲེལ་བཤད་སྐྱོན་རོགས་མ་གཏོགས། རྩ་བ་ཉིད་ནས་དེ་འདྲ་མ་གནང་རོགས་གནང་འབོད་སྐུལ་ཞུ་གི་ཡོད། འོ་ད་ག་ནང་བཞིན་གྱི་ད་ལྟ་དེ། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་སྟོབས་འཕེལ་བསྟན་འཕེལ་ལགས་ལ་ཡང་། ཨ་ནི་སྐྱེ་དམན་ཅིག་བཤད་བསྡད་ཀྱི་འདུག་ངོ་ཚ་ཁྲེལ་རྒྱུ་རྒྱུན་ནས་མེད་པ། ལས་རྒྱུ་འབྲས་འཁོར་བའི་ཉི་མ་ཁེལ་གྱི་མེད་པ་ལ། ད་དེ་མོ་རང་དམྱལ་བ་ནང་འགྲོ་ཡི་གི་ལམ་ཁ་བཟོས་བར་གཞན་པ་གས་མ་རེད་ད། སྤྱི་འཐུས་ཚོགས་གཙོ་ལ་གནོད་དེ་ཅི་གང་ཡོད་མ་རེད་འོ། ད་སྤྱིར་བཏང་ནས་འོས་བསྡུ་འགོ་བཙུགས་ནས་བྱས་ནས་ང་ཚོ་གི་རྩ་བའི་བླ་མ་ད་དངོས་གནས་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དགོན་གནས། སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་གདན་ས་གསུམ་གཙོས་པའི་གི་ས་སྐྱ་བཀའ་རྙིང་ཡོངས་རྫོགས་བླ་ཆེན་དང་དགེ་འདུན་འདུས་མང་ཚང་མ་ལ་ཁ་བཏང་ནས་ཡོང་བསྡད་འདུག་འོ་དེ་གི་དེ་ལ་དམ་ཉམས་ས། དམ་ཉམས། ཆོས་འཐུས། ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་དམ་ཉམས་མ་རེད་ད། རྣམ་པ་ཚོ་དམ་ཉམས་མང་པོ་གསུངས་བསྡད་འདུག་ད། དམ་ཉམས་ཁོང་རྣམ་པ་ཚོ་མ་རེད། དམ་ཉམས་འོ་འདི་གས་དེ་རེད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།